མདང་དགོང་མཚན་ནག་གུང་ལ་མར་ཉལ་བྱས་ཡར་ལངས་བྱས་ཡང་། ཨ་ནི་ཐོབ་བྱ་གོ་བརྡ་བརྙན་ཐུང་ཅིག་ཐད་ཀར་རྒྱང་སྲིང་ཅིག་འགྲོ་བ་ཡིན་པ། ཨ་ནི་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ། ཨ་ནི་རྣམ་པ་ཚོ་ལ་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཅིག་ཞུས་བཞག་ཡོད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ད་རིང་འདི་འདྲའི་དུས་ཚོད་འདི་འདྲའི་སྐབས་ནང་ལོགས་ལ། ཨ་ནི། སུ་གཅིག་ལ། ཚོགས་པ་སྐྱིད་སྡུག་ད་ག་ནང་བཞིན་གཅིག་གི་ང་ཚོ་སྒྲིག་འཛུགས་སུ་གཅིག་ལ་ངས་ཀྱི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་འདྲས་ཀྱི་དམིགས་བསལ་གྱི་ཨ་ནི་དགག་བྱ་རྒྱག་ཡ་ལ་སོགས་པ་དེ་འདྲས་ཞུ་ཡ་ལ་སོགས་པ་དེ་འདྲས་གང་ཡང་མེད། ད་ཡིན་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། བུད་མེད་གཅིག་ནི་ཨ་མ་དང་བུ་མོ་གཅིག་པོ་གཅིག་ཡོད་དེ་ངས་ཁྱོ་ག་མེད་རྒྱུ་སྤུན་སྤུན་ཀྱག་བུ་བུ་མོ་སུ་གཅིག་མེད་རྒྱུ། ཨ་མ་ལོ་68བྱེད་མཁན་ཅིག་ལ་བུ་མོ་གཉིས་ལོ་28བྱེད་མཁན་ཅིག་ད་རེས་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་བ་བྱས། ཨ་ནི་རྒྱ་གར་གྱི་བརྙན་ཐུང་བཟོ་མཁན་གྱི་ཨ་ད་སན་དིབ་བྷཊ། སན་དིབ་བྷཊ་གྱི་བརྙན་ཐུང་དང་སན་དིབ་བྷཊ་ཁོ་རང་ལ་ཡ། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་བསྡད་མཁན་བོད་པ་མང་པོ་ཞེ་པོ་ཡོད་རེད། སུད་སི་ནང་ནས་ཡོད་རེད། ད་ཡུ་རོབ་ནས་ཡོད་རེད། ཨ་རི་ནས་ཡོད་རེད། ཁེ་ན་ཌ་ནས་ཡོད་རེད། ཨོ་སི་ཀྲེ་ལི་ཡ་ནས་ཡོད་རེད། རྒྱ་གར་ནས་ཡོད་རེད། མང་པོ་ཡོད་རེད། སོང་ཙང་ཁོ་རང་གིས་བརྙན་ཐུང་ཅིག་བཟོས་བྱས་དང་པོ་ང་ལ་ཡ། འདུག་བཏང་སླེབས་ཡོང་དུས་བརྙན་ཐུང་འདི་བལྟས་ཚེ་དངོས་གནས་དྲང་གནས་སེམས་པ་སྐྱོ་པོ་ཞེ་པོ་ཅིག་བྱུང་། རང་ཉིད་སོ་སོ་འདྲ་པོ་བྱས་ན། ག་རེ་ཟེར་ལབ་ན། དེ་གི་བརྙན་ཐུང་འདིའི་ནང་ལོགས་ལ་ཨ་མ་འདི་གིས། ཨ་ནི། མཚན་ལ། ཐ་མ་གཉིས་གསུམ་ཚེ་གཉིད་ཆད་ཀྱི་འདུག་གཉིད་ཆད་ཚེ་ལྟ་གི་ཡོད་བུ་མོ་འདི་ལ། ད་བུ་མོ་འདི། ད་ང་ཚོ་ཁ་ཐུག་ཞུས་པ་ཡིན་ན། ཨ་ནི་བུ་མོ་འདི་ཚེ་འདས་འདུག་ད་འདས་མི་འདུག་འདི་འདྲས་ཀྱི་སེམས་ཁྲལ་སེམས་ཁྲལ་གྱི། སེམས་པ་ནང་ལ་དངངས་འཚབ་དང་བརྩེ་བ་གི་རེད་བ། ཁོ་རང་དབང་མེད་པ། ཨ་ནི་མཚན་ནག་གུང་ལ་ཐ་མ་གཉིས་གསུམ་ཚེ་གཉིད་ཆད། ཕྱི་ལོགས་ལ་འགྲོ་དུས་ཡིན་ན་བློ་བདེ་པོ་མེད་རྒྱུ་བྱས་ཕྱི་ལོགས་ལ་ཕྱིན་རྗེས་ཡར་སླེབས་ཡོང་དུས། ད་གནས་ཚུལ་སྡུག་ག་འདི་འདྲ་ག་འདྲ་རུ་ཅིག་མཐོང་ཡ་ཡོད་ན་ག་འདྲ་རུ་ཅིག་ཆགས་བསྡད་ཡོད་ན་བསམ་བྱས། སེམས་པ་ནང་ལ་ཚ་ཏིང་ཏིང་བྱས་བྱས་ཡར་ནང་ལོགས་ལ་ཡར་འཛུལ་ཡོང་གི་ཡོད་བྱས་བྱས། ཨ་ནི་མདང་དགོང་པས་ཅིག་ཨ་མ་ལགས་ལོ་68བྱེད་མཁན་དེ། ཞེ་པོ་ཅིག་ངུས་གནང་གི་འདུག་སོང་ཙང་འདི་འདྲས་ཅིག་མཐོང་ཡོང་དུས་སོ་སོ་ལ་ཡིན་ན་སོ་སོ་ཡིན་ན། ཨ་ནི། ཅིག་གི་ཕ་མ་གཉིས་ཀ་ཡོད་བསྡད་པའི་སྐབས་ནང་ལོགས་ལ། ཕ་མ་གཉིས་ཀྱི་བྱམས་དང་བརྩེ་བ་དང་། དེ་འདྲས་མཐོང་མྱོང་མཁན། ལྷག་པར་དུ་སོ་སོ་ཡིན་ན་ད་ལྟ། སྤུ་གུ་གཉིས་ཀྱི་བུ་མོ་གཉིས་ཀྱི་པ་ཕ་ཅིག་ཡིན་དུས། སེམས་པ་ནང་ལོགས་ལ་ཚོར་བ་ཁྱད་མཚར་པོ་ཞེ་པོ་ཅིག་སླེབས་སོང་ཙང་དེ་གིས། ཨ་ནི་ང་རང་ཚོ་བོད་པ་ཚང་མ་ལོགས་ལ་ལག་པ་ཐལ་མོ་གཉིས་རྒྱག་བྱས། ད་ད་ལྟའི་སྐབས་ནང་ལོགས་ལ་ཨ་མ་ལགས་འདི་དང་བུ་མོ། ད་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་མཁན་བུ་མོ་གཉིས་ཀ་ལོག་གི། ཨ་ནི་བརྙན་ཐུང་འདི། རྒྱ་གར་གྱི་བརྙན་ཐུང་བཟོས་བཞག་རྒྱུ་དེའི་ནང་ནས་འབོད་སྐུལ་ཞུ་ཡ་གཅིག་ལ་ག་རེ་གསུང་གི་འདུག་ཟེར་བ་ལ་ཁོ་རང་གཉིས་ཀྱི་རེ་བ་དང་མངོན་འདོད་འདྲ་བོ་ཅིག་ག་རེ་འདུག་ལབ་ན་ཕ་མ་ཨ་མ་དང་བུ་མོ་གཉིས་ཀ་ལོག་གི་མངོན་འདོད་འདི་ག་རེ་འདུག་ཟེར་བ་ཡིན་ན། ཁོ་རང་གཉིས་ཀྱི་མངོན་འདོད་འདི། ཨ་ནི་མོ་རང་ལ་བུ་མོ་ནད་པ་འདི་ལ་མཁལ་མ་ནད་པ་གཉིས་ཀ་འཕྲོ་བརླག་འགྲོ་རྒྱུ་འདི་ལ། མཁལ་མ་གི་ཞལ་འདེབས་ཅིག་རྒྱག་མཁན་ཅིག་བྱུང་བ་ཡིན་ན། ཨ་ནི་དཔེ་མ་སྲིད་ཡག་པོ་ཡོང་ས་རེད་བྱས་བྱས་ད་གང་ལྟར་རེ་བ་དང་འདོད་པ་ཅིག་ཡོད་རེད་བ། དེ་འདྲས་ཅིག་གནང་བསྡད་ཀྱི་འདུག་སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ངའི་བརྙན་ཐུང་ལྟ་བསྡད་མཁན་དང་ང་ལ་ཡ། ཨ་ནི་ཐད་ཀར་རྒྱང་སྲིང་འགྲོ་དུས་ཉན་བསྡད་མཁན་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ངོས་ནང་ནས་དངོས་གནས་དྲང་གནས་བརྙན་ཐུང་འདི། ང་རང་བརྙན་ཐུང་འདི་དང་ངའི་ངོ་དེབ་ནང་ལ་སན་དིབ་བྷཊ་གིས། ད་བུ་མོ་འདི་དང་ཨ་མ་འདི་ལ་ཡ། རྗེས་འགྲོས་བྱས་བྱས་ཐུག་བྱས་རེད་བ། དྲི་བ་དྲིས་ལན་བྱས་བཞག་པ་གི་བརྙན་ཐུང་ཅིག་ངའི་ངོ་དེབ་ནང་ལོགས་ལ་སྦྱར་བཞག་ཡོད། ཨ་ནི་འདི་ངས་ངེས་པར་དུ་གཟིགས་རོགས་གནང་། ཨ་ནི་འདི་གང་མང་མང་གིས་ཨ་ནི་མར་བརྒྱུད་སྐུར་བྱས་བཞག་རོགས་གནང་བྱས་ནས་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཞུ་གི་ཡོད། གང་ཟེར་ན། ཨ་མ་ལགས་འདི་གི་སྤུ་གུ་ཟེར་ན་འདྲ། ད་ག་རེ་ལབ་ན་མོ་རང་གཅིག་པོ་ཅིག་རེད་ཤག་ཨ་ནི་བུ་མོ་དེ་ལོ་ཡང་ཆུང་ཆུང་བྱས། ཨ་ནི་གཉིས་ཀ་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་རྒྱུ་བྱས། སོང་ཙང་། ད་མི་ཟེར་མཁན་དེ་ར་ད་ཨེམ་ཆི་གིས་དུས་ཚོད་དང་མཁལ་མའི་སྤྲད་ཚར་འདུག་ཨ། ཟླ་བ་དྲུག་ནང་ཁུལ་ནང་ལོགས་ལ། ཨ་ནི་མཁལ་མ་ཞལ་འདེབས་བརྒྱབ་བྱས་མཁལ་མ་ཅིག་སྤྲད་མཁན་ཅིག་བྱུང་ན། ཨ་ནི་མི་བསྡད་ཀྱི་ཡོད་པའི་གི་རེ་བ་བྱས། ཟླ་བ་དྲུག་ནང་ཁུལ་ནང་ལོགས་ལ་མཁལ་མ་སྤྲད་མཁན་སུ་གཅིག་མ་རག་པ་ཡིན་ན། ཨ་ནི་ཟླ་བ་དྲུག་རྗེས་ལ། ཨ་ནི། མི་ཚེ་བསྡད་ཀྱི་མེད་པ། ད་ཚེ་བརྟན་གྱི་མེད་པ་ཅིག་ཨ་ནི་ཨེམ་ཆི་གིས་གསལ་པོ་ཞེ་པོ་ཅིག་ཨ་མ་ལགས་འདི་དང་བུ་མོ་འདི་ག་གཉིས་ཀ་ལོགས་ལ་མར་ཅིག་ལབ་ཚར་འདུག་ཨ། སོང་ཙང་ད་ཟླ་བ་དྲུག་ཟེར་དུས་ཙམ་པ་གཅིག་བྱས་ན་ཟླ་བ་དྲུག་ཡུན་རིང་པོ་རེད། གཅིག་བྱས་ན་ཟླ་བ་དྲུག་ཟེར་དུས་གལ་ཀུ་ཅིག་མ་རེད་བ། སོང་ཙང་འདི་ཡིན་དུས་ཙམ་པ་ད་རིང་ངའི་བརྙན་ཐུང་ཐད་ཀར་རྒྱང་སྲིང་ཅིག་འགྲོ་བྱས། མདང་དང་མདང་དགོང་དང་དེ་རིང་གཉིས་ལ་ངས་ཐད་ཀར་རྒྱང་སྲིང་ཅིག་འགྲོ་བྱས། ཨ་ནི་བུ་མོ་འདི་གི་ཐད་དུ་ལ། ཨ་ནི་ངས་ཀྱི་བོད་མི་ཚོ་ལ་ཡང་འབོད་སྐུལ་ཅིག་ཞུས་བྱས། བོད་མི་གཅིག་གིས་ཨ་ནི་ ཁྱེད་མ་མོ་རང་ལ་ཡ་བུ་མོ་འདི་ལ་ཞལ་འདེབས་རྒྱག་མཁན་བྱུང་བ་བྱུང་རྗེས་བུ་མོ་འདི་གི་སྲོག་སྐྱབས་ཐུབ་པ་ཡིན་ན་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་དེ་ལ་ཡ་ཆོས་ཟེར་ནས་ད་དེ་ཡིན་བསམ་བསམ་འགྲིག་གི་སེམས་པ་ནང་ལོགས་ལ་ཚོར་བ་ཅིག་སླེབས་རྗེས་མདང་དེ་རིང་གཉིས་ཀ་སོ་སོ་གི་དུས་ཚོད་བཏོན་རྗེས་ལྷག་པར་དུ་བུ་མོ་འདི་གི་ཐད་དུ་རང་ལ་ཡང་ཐད་ཀར་རྒྱང་སྲིང་བཟོས་བསྡད་ཀྱི་ཡོད། ད་ཡང་མི་མང་ཚོ་གི་ནང་ལོགས་ལ་བསམ་ཚུལ་མ་མཐུན་པ་འདི་འདྲ་མང་པོ་ཞིག་ཡོང་སྲིད་ཀྱི་རེད། རེད་བ། གང་ཟེར་ལབ་ན་མི་མང་ཚོ་གི་ཐུགས་ལ་ཡང་སྒོམ་ཤེས་ཀྱི་རེད། ཨ་ནི་དེ་འདྲ་ཡིན་ན་ཨ་མ་ལགས་ཁོ་རང་གིས་མཁལ་མ་འདི་སྤྲད་མ་ཤེས་ནས་ག་རེ་བྱེད་དགོས་རེད། དེ་འདྲའི་ཅིག་གི་སེམས་པ་ནང་ལོགས་དྲི་བ་སླེབས་ཤེས་པ་རེད། སོང་ཙང་རྒྱ་གར་བརྙན་ཐུང་པ་སན་དིབ་བྷཊ་གི་བརྙན་ཐུང་འདི་གཟིགས་པ་ཡིན་ན། དེའི་ནང་ལོགས་ལ་ཨ་མ་ལགས་འདི་གིས་ང་རང་གི་མཁལ་མ་གཅིག་མ་དགོས་གཉིས་ཀ་མོ་རང་ལ་སྤྲད་བཞག་པ་ཡིན་ན་འགྲིག་གི་འདུག་བྱས་རྗེས་ཨེམ་ཆི་ལ་མར་ཅིག་འདུག་སེ་ལབ་ཡོང་དུས་ཨེམ་ཆི་གིས་ཁྱོད་རང་ལོ་68རེད་ཤག་དམིགས་བསལ་གྱི་ཁྱོད་རང་གི་མཁལ་མ་འདི་མོ་ལ་ཡ་ཕན་ཐོགས་ཀྱི་མི་འདུག་མཁལ་མ་འདི་གིས་ཁྱོད་རང་གི་མཁལ་མ་སྤྲད་པ་ཡིན་ན་མོ་ལ་ཕན་ཐོགས་ཀྱི་མི་འདུག་བྱས་རྗེས་ཌོག་ཊར་རང་གིས་འདི་འདྲས་ཅིག་གསུངས་ཡོང་དུས་ཙམ་པ་ཨ་མ་ལགས་འདི་གི་མཁལ་མ་འདི་མོ་ལ་ལོག་གི་ཡོད་ས་མ་རེད། མ་གཏོགས་ཅིག་གི་ཨ་མ་ལགས་འདི་གིས་ཨ་ནི་ཅིག་གི་བརྙན་ཐུང་བརྒྱུད་བྱས་ཨ་ནི་བོད་པའི་མི་མང་རྒྱ་གར་སུ་འདྲ་བོ་ཅིག་ཡིན་ན་ལ་ཡ་མཁལ་མ་ཞལ་འདེབས་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་དགོས་ཡ་གི་རྒྱུ་མཚན་འདི་གཙོ་བོ་གཅིག་འདི་རེད་ཤག་རེད་བ། ད་གཉིས་པའི་ཐོག་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་འདྲའི་ཡོང་བཞིན་གི་རེད་བ། གཏམ་ཚེ་ཁོ་རང་ཁ་རྒྱག་པ་ཞེ་པོ་འདུག་སྟེ་བརྙན་ཐུང་ཞེ་པོ་ཅིག་བཟོས་བྱས་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་འདི་འདྲའི་ཅིག་ཡིན་ན་ཁོ་རང་གིས་སྤྲད་བཞག་ན། ལག་པ་ཐལ་མོ་གཉིས་རྒྱག་ཚེ་རེད་བ། མདང་དགོང་ཞུས་ཡོད། ད་རིང་ཡང་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད། ང་རང་ཨ་མ་གྲོངས་ཁ་ལ་མོ་དེ་རུ་མ་གྲོངས་སྔོན་ལ་ང་ལ་ཡ། རྟ་མགྲིན་ང་རྡོ་རྗེ་གདན་དང་ཨ་ནི་ཅིག་གི་བ་ན་རས་གནས་སྐོར་འགྲོ་འདོད་ཞེ་པོ་ཡོད། བྱས་རྗེས་ཐ་མ་གཉིས་བྱས་ང་ལ་ཡ་འབོད་སྐུལ་བྱས་པ་རེད། སོང་ཙང་2019ནང་ལོགས་ལ་ཨ་མ་ལགས་འདི་གནས་སྐོར་ཁྲིད་ཡག་གི་གྲ་སྒྲིག་ཆ་ཚང་ཅིག་བྱས། ང་ཡང་འདི་ནས་མར་འགྲོ་ཡག་ཅིག་བྱས་ཡོད་འདུག་སྟབས་མ་ལེགས་པ་ཅིག་ལ་2019ནང་ལོགས་ལ་ཨ་ནི་རྒྱ་ནག་ནས་དར་བཞག་པའི་ནད་ཡམས་སྡུག་ཅག་འདི་གི་རྐྱེན་པས་ཀྱི་འཛམ་བུ་གླིང་ཚང་མ་ལོགས་ལ་ཡར་མར་འགྲོ་ཡ་མེད་པ་བྱས་ནས་འགག་པ་རེད། ད་ཨ་མ་ལགས་གྲོངས་ཡ་དེ་2022ནང་ལ་གྲོངས་པ་རེད། སོང་ཙང་ངའི་གི་ཡིག་ཆ་འདི་མཐའ་མ་སོ་སོ་ཕ་མ་རེད་བ། གཅིག་གིས་ང་ལ་ཡ་མི་ལུས་སྤྲད་བཞག་མཁན། བྱས་ཙང་ང་འདི་མིད་པ་དང་སྣ་ཁུག་ཟུག་རྒྱག་གི་འདུག་ང་ལ་ཡ་མི་ཚེ་སྤྲད་བཞག་མཁན། ད་ལྟ་ང་ག་འདྲ་འདྲ་བོ་ཅིག་ཡོད་ན་ཨ་མ་ལགས་འདི་གི་བཀའ་དྲིན་གྱིས་རེད་བ། དེ་འདྲའི་ཅིག་བྱས་ཚེ་མཐའ་མ་ད་མི་ཚེ་ནང་ལོགས་ལ་མཐའ་མ་རེད་བ། མཐའ་མ་དེ་ཨ་ནི་གདོང་པ་ཅིག་ལྟ་ཡ། ཕུང་པོ་ནང་ལོགས་ལ་གདོང་པ་ལྟ་ཡ་གི་ང་ལ་ཡ་གོ་སྐབས་ཅིག་མ་རག་རེད། དེ་མ་རག་དགོས་ཡ་རྒྱུ་མཚན་དེ་2023ནང་ལོགས་ལ་ང་རང་ཚོ་བཀའ་དྲིན་ཆེ་བའི་སྤྱི་ཚོགས་འདིའི་ནང་ནས་ཨ་ནི་མི་ཁ་ཤས་ཅིག་གིས་ང་སུད་གཞུང་ལ་ཡར་རྩིས་སྤྲད་བྱས། ང་སུད་ནས་ཡར་མར་འགྲོ་ཡ་གི་ལག་འཁྱེར་ཅིག་ཡོད་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ན། དེབ་སེར་པོ་ལབ་ཀྱི་ཡོད་རེད་བ། ད་ང་ཚོ་དེ་སུད་སི་ནང་ལོགས་ལ་ཊ་རེ་ཝལ་ཌོ་ཀུ་མེན་ཊི་ལབ་ཀྱི་རེད་བ། དེ་ངེད་ཀྱི་ཨ་ནི་དེབ་སེར་པོ་དེ་སུད་གཞུང་གིས་ཡར་བསྡུས་པ་རེད། སོང་ཙང་ད་ལྟ་བར་དུ་ནང་ལོགས་ལ་ང་ད་སུད་ཀྱི་གཡུག་བྱས་ཡར་མར་ག་པར་བྱས་འགྲོ་ཐུབ་ཀྱི་ཡོད་མ་རེད། སོང་ཙང་སྟབས་མ་ལེགས་པ་ཅིག་ལ་ཨ་མ་སོ་སོ་གི་ཨ་མ་ཕུང་པོ་གི་ཨ་མ་གི་མཐའ་མ་གི་གདོང་པ་དེ་ང་ལྟ་ཡ་མ་རག་པ་ཅིག་འདུག་ལྷག་པ་རེད། ད་ལྟའི་སྐབས་ནང་ལོགས་ལ་ང་རང་སུད་གཡུག་བྱས་ག་པར་ཡིན་ན་འགྲོ་ཆོག་གི་ཡོད་ན། ངེད་ཀྱི་བརྙན་ཐུང་འདི་འདྲ་ཉི་མ་ཐ་མ་གཉིས་ཟེར་བརྙན་ཐུང་བཟོ་ས་མ་རེད། ངའི་མཁལ་མ་གཅིག་གིས་ཕན་ཐོགས་ཀྱི་འདུག་ན་ངའི་བུ་མོ་འདི་ལ་ཇོ་བོ་རིན་པོ་ཆེ་ཚོ་ངའི་མཁལ་མ་གཅིག་ངའི་ཞལ་འདེབས་རྒྱབ་ས་རེད། སོང་ཙང་ང་རང་འདྲ་པོ་ཅིག་ཡིན་ན་དཀའ་ངལ་འདི་འདྲའི་ནང་ལ་འཕྲད་བྱས་ཨ་ནི་སྤྲད་མ་ཐུབ་པ་ཡིན་མ་གཏོགས་ཡང་རྣམ་པ་ཚོ་གི་སེམས་པ་ནང་ལོགས་ལ་དྲི་བ་ཤར་ཤེས་མ་རེད་བ། སོང་ཙང་དེ་ལ་ཡང་གསལ་བཤད་ཡིན། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ཨ་མ་མོ་རང་ལ་བདེ་སྐྱིད་གླིང་གི་བོད་མི་ཚོ་གིས་གང་ཐུབ་ཐུབ་ཀྱི་རོགས་པ་གནང་གི་འདུག་བརྙན་ཐུང་འདིའི་བརྒྱུད་བྱས་རེད་བ། ང་ཚོ་སྤྱི་ཚོགས་ནང་ལ་མཐོ་བོ་ཆེ་དམའ་ཆེ་ཆབ་སྲིད་སྐབས་ནང་སླེབས་དུས་ཙམ་པ་ཡོང་ཤེས་ཀྱི་རེད། འདི་ཡོང་དགོས་ཀྱི་ཡོད་རེད། རེད་བ། སོང་ཙང་འདི་ཚོ་ཕྲན་ཕར་གནས་སྐབས་ཀྱི་ཕར་བཞག་བྱས། བདེ་སྐྱིད་གླིང་མི་མང་ཚང་མ་ལ་བོད་པ་མི་མང་ཚང་མ་ལ་ལག་ཐལ་མོ་གཉིས་རྒྱག་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ན། ཨ་མ་ལགས་འདི་གི་གསུང་སྟངས་བྱས་པ་ཡིན་ན་མོ་ལ་ཡ། མཁལ་མ་འདི་ད་འཕྲོ་བརླག་འགྲོ་ཚར་བའི་རྗེས་ལ་ཨ་ནི་ཌའི་ལི་སིས་ཟེར་ནས་ད་འདི་བོད་སྐད་ཐོག་ནས་ག་རེ་བཤད་དགོས་ཡོད་མེད་ངས་མགོ་ཚོས་མི་འདུག་ཌའི་ལི་སིས་བྱས་རྗེས་སྨན་ཅིག་བཏང་དགོས་ཀྱི་ཡོད་རེད། ཌའི་ལི་སིས་སྨན་བཏང་ཐེངས་རེ་རེ་ལ་16000ཙམ་འགྲོ་གི་ཡོད་ས་རེད། སོང་ཙང་ཡོང་ཁུངས་ཅི་གང་མེད་རྒྱུ་ཨ་མ་ལོ་68བྱེད་མཁན་ཅིག་ལ་ཨ་ནི་16000ཙམ་འདི་འདྲའི་ཐ་མ་རེ་རེ་ལ་འགྲོ་སོང་བཏང་དགོས་བྱུང་ན་དཔེ་མ་སྲིད་ཁག་པོ་རེད་བ། དེ་ནས་མོ་རང་གིས་དེ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་འདུག་ཨ་མ་ལགས་མོ་རང་གིས། བདེ་སྐྱིད་གླིང་ལ་ཡོད་བཞིན་པའི་མི་མང་ཚོ་གི་གནས་སྐོར་རྒྱག་ག་སླེབས་དུས་མི་ཁ་ཤས་ཀྱིས་2000་བྱས། མི་ཁ་ཤས་ཀྱིས་3000་བྱས། འདི་འདྲའི་ཅིག་ཞལ་འདེབས་བརྒྱབ་བྱས་ད་བར་དུ་ནང་ལོགས་ལ་འདུག་སེ་འདུག་སེ་བྱས་བྱས་སྨན་བཅོས་བྱས་ནས་འགྲོ་བ་ཡིན། ད་ཡིན་ན་སན་དིབ་བྷཊ་ཁོ་རང་གི་བརྙན་ཐུང་བཟོ་མཁན་དེ་གིས་ཨ་ནི་ཁྱོད་རང་ང་ལ་ཨ་ནི་རེ་བ་ག་རེ་འདྲ་བོ་རྒྱག་གི་ཡོད་ཟེར་དུས་ཙམ་པ། ཨ་ནི་ཁྱོད་རང་གི་བརྙན་ཐུང་འདིའི་བརྒྱུད་བྱས་རེད་བ། ཁྱོད་རང་ལ་ཡ་ལྟ་མཁན་མང་པོ་ཅིག་ཡོད་དུས་བརྙན་ཐུང་འདིའི་བརྒྱུད་བྱས་ངའི་བུ་མོ་ལ་ཡ་མཁལ་མ་ཞལ་འདེབས་རྒྱག་མཁན་ཅིག་བྱུང་བ་ཡིན་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད་བྱས་བྱས། ད་གང་ལྟར་མངོན་འདོད་རེ་བ་གཙོ་བོ་འདི་ཨ་ནི་མཁལ་མ་རང་ཞལ་འདེབས་རྒྱག་མཁན་ཅིག་བཙལ་བསྡད་ཀྱི་འདུག་འདི་དང་ཞོར་དེ་ལ་ད་ཁོ་རང་ཚོ་ཨ་མ་ལགས་འདི་དང་བུ་མོ་འདི་བདེ་སྐྱིད་གླིང་ལ་ཡ་ཨ་ནི་ཁང་པ་གླས་བྱས་ཁང་གླ་ལ་ཡ་བསྡད་མཁན་དེ་འདྲ་རེད་འདུག་དེ་མ་གཏོགས་ཡང་བདེ་སྐྱིད་གླིང་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཁང་པ་རག་བཞག་པ་དེ་འདྲའི་གི་ནང་མི་དེ་འདྲ་རེད་མི་འདུག་སོང་ཙང་ད་རིང་ངའི་གི་བརྙན་ཐུང་འདིའི་བརྒྱུད་བྱས་མདང་དགོང་ལ་ཡ་ད་ག་རང་ཞུས་པ་ཡིན། དེ་རིང་ལ་ཡ་ད་ག་རང་ཡིན། དཔལ་འབྱོར་གྱི་རྒྱབ་རྟེན་གྱི་ཐོག་ནས་བོད་མི་གི་རྒྱ་གར་བལ་ཡུལ་འབྲུག་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན་བོད་མི་ཚོ་གི་སྒོར་མོ་1་ཞལ་འདེབས་བརྒྱབ་པ་ཡིན་ན་ཐིགས་པ་བསགས་པའི་རྒྱ་མཚོ་རེད། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་ན་ཚ་ཨ་ནི་ཤི་ཡ་ཟེར་མཁན་དེ་ང་ཚོ་སུ་འདྲ་བོ་ཅིག་ཡིན་ན་ང་ཚོ་ཚང་མ་ལ་མཉམ་དུ་ལ་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་དེའི་ནང་ནས་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། དེ་འདྲའི་སྐབས་ནང་ལོགས་ལ་ང་རང་ཚོ་གི་དངོས་གནས་དྲང་གནས་སྒོར་མོ་1་ལས་མེད་ན་ཞལ་འདེབས་ཅིག་བརྒྱབ་བཞག་པ་ཡིན་ན། དངོས་གནས་མ་གིའི་ཨ་མ་ལགས་འདི་དང་བུ་མོ་འདི་ལ་ཐིགས་པ་བསགས་པའི་རྒྱ་མཚོ་གཅིག་དང་ཆོས་རང་རེད་བསམ་ས་རོ་ཞིག་དྲན་གྱི་ཡོད། འདི་གི་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ཡང་ང་རང་ཚོ་དམིགས་བསལ་གྱི་སུད་སི་ནང་ལ་བསྡད་མཁན་ཚོ་གི་ངའི་བརྙན་ཐུང་བལྟས་ཚེ། ཨ་ནི་ཨ་མ་ལགས་འདི་དང་བུ་མོ་འདི་ལ་ཡ་ཞལ་འདེབས་རྒྱག་ཡ་གི་འདོད་པ་ཡོད། ཨ་ནི་ག་འདྲས་རྒྱག་དགོས་རེད་ཟེར་ནས་རྣམ་པ་ཚོ་འདི་འདྲས་དགོངས་ཀྱི་ཡོད་ན། ཨ་ནི་སུད་སི་ནང་ལོགས་ལ་ཨ་ཅག་བཀྲ་སྒྲོན་ལགས་བྱས་བྱས། ཨ་ཅག་ལགས་ཅིག་ཡོད་རེད། ཨ་ཅག་ལགས་མོ་རང་མཉམ་དུ་ལ་ཡ་འབྲེལ་བ་བྱས་པ་ཡིན་ན་ཨ་ཅག་ལགས་འདི་གིས་སུད་སི་ནང་ལོགས་ནས་ཨ་ནི་ཞལ་འདེབས་འདི་འདྲས་ཡར་བསྡུས། འདི་མར་སན་དིབ་བྷཊ་ལ་ཡར་བཏང་གི་ཡོད་རེད། སོང་ཙང་སུད་སི་ནང་ཁུལ་ནང་ནས་ཨ་ནི་ཨ་མ་ལགས་འདི་དང་བུ་མོ་འདི་ལ་ཞལ་འདེབས་རྒྱག་ཡ་གི་དངུལ་ཐོག་ནས་ཡིན་ན་རེད། མཁལ་མ་ཐོག་ནས་ཡིན་ན་རེད། ཞལ་འདེབས་རྒྱག་མཁན་འདྲ་བོ་ཞིག་དེ་འདྲས་ཡོད་པ་ཡིན་ན། རྣམ་པ་ཚོ་ཚང་མ་ལ་ཐད་ཀར་དུ་ཨ་ཅག་བཀྲ་སྒྲོན་མཉམ་དུ་ལ་འབྲེལ་བ་གནང་རོགས་གནང་བྱས་བྱས་ལ་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན། ད་ངས་ད་ཨ་མ་ལགས་འདི་དང་བུ་མོ་འདི་གི་བརྙན་ཐུང་བཟོ་དགོས་ཡ་འདི་ང་རང་སེམས་པ་ནང་ལོགས་ལ་རེད་བ། རྣམ་པ་ཚོ་ངེས་པར་དུ་པེ་ཤ་ཞལ་འདེབས་མ་བརྒྱབ་པ་ཡིན་ན་རེད། ག་རེ་ཡིན་ན་རེད། རེད་བ། ངེས་པར་དུ་མཐའ་མ་གཅིག་ད་ལྟ་ངའི་ངོ་དེབ་ནང་ལ་མར་ཅིག་ཕྱིན་བྱས་རེད་བ། ཨ་ནི་སན་དིབ་བྷཊ་གི་བུ་མོ་གཅིག་དང་ཨ་མ་ལགས་གཅིག་གི་བརྙན་ཐུང་ཅིག་བཟོས་ཡོད་རེད། བརྙན་ཐུང་འདི་ངེས་པར་དུ་གཟིགས་རོགས་གནང་། མཐའ་མ་གཅིག་ངེས་པར་དུ་གཟིགས་རོགས་གནང་བྱས་བྱས་ལག་པ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན་རེད་བ། ག་རེ་ཟེར་ན་ང་བརྙན་ཐུང་འདི་ལྟ་བ་དང་ང་ལ་ནི་སེམས་པ་ནང་ལོགས་ལ་དངོས་གནས་དྲང་གནས་གཅིག་གི་ཚོར་བ་དཔེ་མ་སྲིད་ཁྱད་མཚར་བྱུང་། བརྙན་ཐུང་འདི་ལྟ་བ་དང་རང་དབང་མེད་པར་མིག་ཆུ་ཤོར་ཡོང་གི་འདུག་སེམས་པ་དཔེ་སྡུག་པོ་བྱུང་། རེད་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་སེམས་པ་ནང་ལ་འདི་འདྲའི་ཚོར་བ་ཅིག་སླེབས་ཀྱི་རེད་བསམ་ས་རུ་ཅིག་དྲན་བྱས་ལག་པ་ཐལ་མོ་གཉིས་རྒྱག་གི་ཡོད། འདི་རྒྱག་དགོས་ཡ་དེ་ང་རང་ཚོ་མི་རེད། ནང་པའི་ཆོས་ལ་ཡ་ཉམས་ལེན་བྱེད་མཁན་ཅིག་རེད། ཨ་ནི་ད་ག་ནང་བཞིན་ཅིག་གི་བོད་པ་ཅིག་རེད། ང་རང་ཚོ་ཚང་མ་ལ་རེད་བ། དུས་རྟག་ཏུ་ང་རང་ཚོ་བཤད་བསྡད་དགོས་རེད། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ཟེར་ཅིག་ང་ཚོ་བཤད་བསྡད་དགོས་ར། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ། དངོས་གནས་དྲང་གནས་རེད་བ། དགའ་པོ་སྐྱིད་པོ། ཨ་ནི་རྒྱགས་པ་ཡོད་དུས་ཙམ་པ་ལ་ང་ཚོ་གི་ཡིན་གཅིག་མིན་གཅིག་ཅིག་གི་འབྲེལ་བ་བྱས་བྱས་འདི་འདྲ་བྱེད་དགོས་མ་རེད། མི་ལ་ཡ་དཀའ་ངལ་འཕྲད་དུས་དང་སྡུག་པོ་འཕྲད་དུས་ལ་ང་རང་ཚོ་གི་ཨ་ནི་འབྲེལ་བ་བྱས་བྱས་རོགས་པ་བྱེད་ཐུབ་པ་ཡིན་ན་འདི་ཆོས་ཏན་ཏན་ཁོ་རང་ཆོས་འདི་རེད་ད། ཡིན་གཅིག་མིན་གཅིག་ཅིག་གི་ལག་པ་ལ་ཕྲེང་སྔགས་ཅིག་འཁྱེར། ཨ་ནི་ཞེ་པོ་ཅིག་དགོན་པ་ཁག་ལ་འགྲོ། མཆོད་མེ་རྒྱ་མཚོ་འདི་འདྲས་ཕུལ་བཞག་པ་ཡིན་ན་ཁོ་འདི་འདྲས་རོགས་ཅིག་ཡིན་གྱི་རེད་རེད་བ། ཡང་འདི་ང་རང་གི་ཚོར་བ་ཡིན་ད་རེད་བ། དངོས་གནས་དྲང་གནས་མི་གཅིག་ད་རེས་ཡ་དཀའ་ངལ་ནང་ལོགས་ལ་ལྷུང་བསྡད་འདུག་དེ་ལ་ཡང་ང་རང་ཚོ་ངོས་ནས་ནི་རོགས་པ་ཅིག་བྱེད་ཐུབ་པ་ཡིན་ན་འདི་ང་རང་སོ་སོ་འདྲ་བོ་བྱས་ན་འདི་ལ་ཡང་ཆོས་བརྩི་གི་ཡོད། སོང་ཙང་ཨ་ནི་རྣམ་པ་ཚོ་ངེས་པར་དུ་རེད་བ། ངེད་ཀྱི་ངོ་དེབ་ནང་ལ་མར་ཕྱིན་རྗེས། ངའི་ངོ་དེབ་ནང་ལོགས་ལ་སན་དིབ་བྷཊ་གི་བརྙན་ཐུང་ཅིག་ཡོད་རེད། བརྙན་ཐུང་འདི་ཨ་མ་ལགས་འདི་དང་བུ་མོ་འདི་ལ་དྲི་བ་དྲིས་ལན་བྱེད་དགོས་ཀྱི་བརྙན་ཐུང་རེད། བརྙན་ཐུང་འདི་ངེས་པར་དུ་གཟིགས་རོགས་གནང་རེད་བ། ཞལ་འདེབས་མ་སྐྱོན་ན་ཡང་གལ་ཡོད་མ་རེད། བརྙན་ཐུང་འདི་གཟིགས་དང་རྣམ་པ་ཚོ་གི་སེམས་པ་རང་དབང་མེད་པ་ཅིག་གི་སྒོར་མོ་1་ལས་མེད་ན་ཞལ་འདེབས་རྒྱག་ཡས་ཀྱི་ཅིག་སླེབས་ཀྱི་རེད་བསམ་ས་ཅིག་གི་ང་འདི་འདྲའི་རོགས་ཅིག་སེམས་པ་ར་བ་ཚོར་བ་རོགས་ཅིག་སླེབས་སོང་། སོང་ཙང་ད་རིང་མདང་དགོང་ལ་ཡང་བརྙན་ཐུང་ཨ་མ་ལགས་འདི་དང་བུ་མོ་འདིའི་ཐད་དུ་ལ་བརྙན་ཐུང་ཐད་ཀར་རྒྱང་སྲིང་ཅིག་འགྲོ་བ་ཡིན། དེ་རིང་ཡིན་ན་ཡང་ཨ་ནི་ཨ་མ་ལགས་འདི་དང་བུ་མོ་འདི་གི་ཆེད་དུ་ལ་ཡང་ཐད་ཀར་རྒྱང་སྲིང་འགྲོ་བ་འདི་དགོས་ག་རེ་ཟེར་ན་ལབ་པ་ཡིན་ན། ཨེམ་ཆི་ལགས་ཀྱིས་བུ་མོ་འདི་ཚེ་བརྟན་ཡག་ལ་ད་ཟླ་བ་6་འདུག་ཟླ་བ་6་ནང་ཁུལ་ནང་ལོགས་ལ་མཁལ་མ་ཞལ་འདེབས་རྒྱག་བྱས་མཁལ་མ་འདི་བརྗེ་པོ་ཅིག་རྒྱབ་ཐུབ་པ་ཡིན་ན། ཨ་ནི་སྲོག་བརྟན་ས་རེད་མ་གཏོགས་དེ་ཟླ་བ་6་ནང་ལོགས་ལ་མཁལ་མ་ཞལ་འདེབས་རྒྱག་མཁན་མ་བྱུང་བ་ཡིན་ན་ཨ་ནི་ མོ་རང་ཚེ་བརྟན་གྱི་མི་འདུག་བྱས་རྗེས་ཨེམ་ཆི་ལགས་ཀྱིས་གསུངས་ཡོང་དུས་ཙམ་པ་ཟླ་བ་6་དུས་ཚོད་གལ་ཆེན་པོ་ཞིག་མ་རེད། ལམ་སང་རྫོགས་འགྲོ་གི་རེད། སོང་ཙང་ཉི་མ་རེ་རེ་ལ་ཨ་ནི་ཨ་མ་ལགས་འདི་དང་བུ་མོ་འདི་གི་དོན་དག་ལ་ཐད་ཀར་རྒྱང་སྲིང་། སོ་སོ་འདྲ་པོ་ཅིག་ན་སྤུན་སྤུན་ཀྱག་དེ་འདྲའི་གལ་ཆེན་པོ་ཞིག་འགྲོ་གི་མེད། ངོ་ཡང་ཤེས་ཀྱི་མེད། ཡིན་ན་དུས་རྟག་ཏུ་བོད་སྤྱི་པ་ཅིག་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་ཅིག་འཁྱེར་བྱས་བསྡད་བསྡད་མཁན་མི་ཅིག་ཡིན་པའི་ཆ་ནས་ཟླ་བ་6་འདི་ལམ་སང་རྫོགས་ཀྱི་རེད་བསམ་ས་ཅིག་དངངས་སྐྲག་གི་རེད་བ། ཨ་ནི་ཉི་མ་གཅིག་ལས་མེད་ན་ཨ་མ་ལགས་འདི་དང་བུ་མོ་འདི་གི་གནས་ཚུལ་གཅིག་གི་ཐད་ཀར་རྒྱང་སྲིང་ནང་ལ་བཤད་པ་ཡིན་ན་ཏན་ཏན་མི་གཅིག་ལས་མེད་ན་གཅིག་གིས་གོ་བྱས། ང་ཞལ་འདེབས་སྤྲད་ཀྱི་ལབ་མཁན་དེ་འདྲས་འབྱོར་གྱི་རེད་བསམ་པ་གི་རེ་བ་དང་ཡིད་ཆེས་བྱས་བྱས་ཨ་ནི་འདུག་ཡང་བརྙན་ཐུང་འདི་འདྲས་དང་པོ་བཟོས་པ་ཡིན། དེ་རིང་ཡང་བརྙན་ཐུང་བཟོས་བྱས་སླེབས་བསྡད་ཀྱི་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལ་ཐུགས་ངེས་པར་དུ་དེ་ནང་ལོགས་ལ་དགོངས་པ་ཅིག་རྒྱ་ཆེན་པོ་བཞེས་བྱས་རེད་བ། རྣམ་པ་ཚོ་གི་ཞལ་འདེབས་སྐྱོན་ན་རེད་མ་སྐྱོན་ན་རེད། བརྙན་ཐུང་འདི་ངེས་པར་དུ་གཟིགས་རོགས་གནང་། ངའི་ངོ་དེབ་ནང་ལ་མར་ཕྱིན། ངའི་ངོ་དེབ་ནང་ལ་ཕྱིན་པ་དང་བི་ཌི་ཡོ་གི་ལིང་ཅིག་ཡོད་རེད། བི་ཌི་ཡོ་ཅིག་ཡོད་རེད། སན་དིབ་བྷཊ་གིས་བཟོས་བཞག་རྒྱུ་བི་ཌི་ཡོ་ཅིག་ཡོད་རེད། བི་ཌི་ཡོ་འདིའི་ནང་ལོགས་ལ་སན་དིབ་བྷཊ་ཁོ་རང་གི་ཨ་མ་ལགས་འདི་དང་བུ་མོ་འདིའི་ནང་ལོགས་ལ་ན་ཚ་འདི་ག་འདྲས་བྱུང་སོང་། ད་ལྟ་དཀའ་ངལ་ག་རེ་འདུག་འདི་འདྲས་ཅིག་གི་སྐོར་ལ་བཀའ་འདྲི་ཞུ་བསྡད་ཀྱི་འདུག་འདི་གཟིགས་དང་རྣམ་པ་ཚོ་གི་སེམས་པ་ཡི་ཏན་ཏན་ཁོ་རང་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཚོར་བ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་ང་ལ་ནི་སླེབས་སོང་རེད་བ། དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་སེམས་པ་སྐྱོ་པོ་བྱུང་། སོང་ཙང་ཟླ་བ་6་གང་མགྱོགས་མགྱོགས། ཨ་ནི་ཟླ་བ་6་མགྱོགས་འགྲོ་གི་རེད་བསམ་བྱས་དངངས་སྐྲག་འདྲ་བོ་ཅིག་ཡོང་ང་རང་ཡིན་ནའི། སོང་ཙང་འདི་གི་ཉི་མ་རེ་རེ་ལ་ཨ་ནི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཨ་མ་ལགས་འདི་དང་བུ་མོ་འདི་གི་སྐོར་ནང་ལོགས་ལ་སྐར་མ་5་ལས་མེད་ན་ཅིག་བཤད་བཞག་པ་ཡིན་ན། མ་གོ་མཁན་ཅིག་གིས་གོ་བྱས་ཨ་ནི་ཞལ་འདེབས་ང་རྒྱག་གི་བྱས་བྱས་འགྲོ་མཁན་བྱུང་བ་ཡིན་ན། དངོས་གནས་དྲང་གནས་ད་འདི་ཚོགས་བསགས་ས་རེད་བསམ་ས་རུ་ཞིག་དྲན་བྱས་བརྙན་ཐུང་འདི་བཟོས་བསྡད་དགོས། ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཡང་རྣམ་པ་ཚོ་གི་དངོས་གནས་དྲང་གནས་ཅིག་གི་ན་ཚ་ཡོད་དེ་ངས་ནང་མི་ཚོ་ལ་ཏན་ཏན་རེད། ད་ནང་ངས་ད་གིན་ཞུ་བ་ནང་བཞིན་རེད། ཨ་མ་ལགས་ཁོ་རང་དགུང་ལོ་68་རེད་ཤག་ཨ་ནི་ནང་མིའི་ནང་ལོགས་ལ་སྐྱེས་པ་ཕོ་ཟེར་མཁན་དེ་སུ་གཅིག་མི་འདུག་ཕྱི་ལོགས་ནས་ལྟོ་གོས་བཙལ་ན་རེད། དཔལ་འབྱོར་གྱི་གནས་སྟངས་ཐོག་ནས་དཀའ་ལས་བརྒྱབ་པ་ནས་ཨ་མ་ལགས་ཁོ་རང་གཅིག་མ་གཏོགས་དམིགས་བསལ་གྱི་གཞན་པ་དེ་འདྲ་སུ་གཅིག་མི་འདུག་སོང་ཙང་དེ་འདྲ་ཡིན་དུས་ཙམ་པ་ན་ཚ་དེ་འདྲའི་སྐབས་ནང་ལོགས་ལ་དཔལ་འབྱོར་ཏན་ཏན་དགོས་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་སྒོར་མོ་1་ལས་མེད་ན་དངོས་གནས་དྲང་གནས་ང་རང་ཚོ་གི་ཐིགས་པ་བསགས་པའི་རྒྱ་མཚོ་མི་མང་པོ་གཅིག་གི་ལག་པ་ཆུ་གཅིག་བསྒྲིམས་བྱས་རུབ་གཅིག་བརྒྱབ་པ་ཡིན་ན་ལས་དོན་ག་རེ་ཡིན་ན་འགྲུབ་ཀྱི་ཡོད་རེད་བ། སོང་ཙང་རྣམ་པ་ཚོ་ཚང་མ་ལོག་གི་སྒོར་མོ་1་ལས་མེད་ན་ཨ་མ་ལགས་འདི་དང་བུ་མོ་འདི་ཆེད་དུ་རང་ཡིན་བྱས་བྱས་ལག་པ་གཅིག་སྤུངས་ཡོང་རོགས་གནང་། སྤུངས་ཡོང་བ་ཡིན་ན་ཏན་ཏན་ཁོ་རང་ང་རང་ཚོ་གི་བསམ་པ་དང་ལས་དོན་ཚང་མ་དོན་འགྲུབ་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། འདི་གི་ཨ་ནི་དང་དེ་རིང་གཉིས་ཀ་ལོ་སེམས་པ་མ་བདེ་བ་བྱས། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ཅིག་ཉི་མ་གཅིག་ནང་ལོགས་ལ་སྐར་མ་5་ལས་མེད་ན་ཨ་མ་ལགས་འདི་དང་བུ་མོ་འདིའི་སྐོར་ལ་ཡང་བརྙན་ཐུང་འདི་བཟོས་པ་ཡིན་ན། ཨ་མ་ལགས་འདི་དང་བུ་མོ་འདི་ལ་ཡང་ཐུགས་ཕན་ཅིག་བསགས་པ་ཡིན་ན་ང་རང་ཚོ་བོད་པ་ཅིག་གི་བསམ་དོན་དང་ལས་དོན་ཚང་མ་འགྲུབ་པ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། འདི་གི་བཟོས་བསྡད་ཀྱི་ཡོད། ད་ག་རང་ཡིན།